རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་གནང་གི་འདུག་ང་མི་གཅིག་རང་རེད་ད། ལག་རྡུམ་ནང་བཞིན་རེད་ད། ང་མི་གཅིག་རེད། ད་ཁྱེད་རང་ཚོ་རོགས་པ་བྱེད་དགོས་རེད་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ཚང་མ་ང་རང་ཚོ་ཚང་མ་ལོ་བོད་པ་གཅིག་ཡིན་པ་ཡིན་ནའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འབྲངས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྟོགས་པའི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་ལས་ཀ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འགན་འཁྱེར་མ་འཁྱེར་སྐད་ཆ་ཞིག་རེད་མ་གཏོགས། ལུང་པ་མེད་མཁན་གྱི་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་མི་རིགས་ཚོ་ཡིན་པ་ཡིན་ནའི་ཉི་མ་རྟག་པར་ལུང་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་སོ་སོ་ཉི་མ་རྟག་པར་ཚགས་པར་ཀློག་གི་འདུག་བ། ང་ཚོ་བོད་པའི་སྤྱི་པའི་ནང་ལོགས་ལ་ཡང་ཞོགས་ཀས་རྟག་པར་རེ་ཞིག་ཡར་ལངས་ནས་tibet.net་དང་དེ་ཚོ་བོད་ཨེ་ཤེ་ཡ་ཟེར་ཚོ་ལྟ་མཁན་ག་ཚོད་ཡོད་ཀྱང་འདུག་ཨོ་རི་ས་ནང་ལོགས་ལ། གོང་ཞུས་སྲིད་སྐྱོང་མཆོག་གི་གསུང་བཤད་དེ་ནི་ཁོང་གིས་གཞིས་ཁོངས་དེའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པ་དང་བསྟུན་ནས། འདི་ཚེས་10་ཉིན་གཞིས་ཁོངས་དེའི་དབུ་ལས་མི་མང་འདུ་འཛོམས་སྐབས་གསུངས་གནང་བ་ཞིག་ཡིན་པ་དང་། སྐབས་དེར་ད་དུང་ཁོང་གིས་གསུང་ཡག་ལ། བཀའ་ཤག་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས་མུ་མཐུད་དབུ་མའི་ལམ་གྱི་ཐོག་བསྐྱོད་རྒྱུ་ཡིན་པ་གསུངས་གནང་རྗེས། དབུས་ལ་གྲ་མ་འགྲིག་པ་ཕྲན་བུ་ཡོད་སྲིད་ཀྱང་། བཀའ་ཤག་ངོས་ནས་བཟང་ཕྱོགས་ཐོག་ལ་ཁྲིད་ཐུབ་རྒྱུའི་རེ་བ་གནང་བཞིན་སྐོར་གསུངས་གནང་གི་འདུག། ཞུ་དགོས་གཙོ་བོ་འགྲོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་དབུས་ལ་ཡ་ཏོག་ཙམ་ཅིག་གྲ་འགྲིག་མ་འགྲིག་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ད་ལྟ་ཁ་སང་གྲོས་ཚོགས་ལས་རིམ་ཚོ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། གྲོས་ཚོགས་ཚོགས་དུས་གཉིས་པ་གསུམ་པ་གཉིས་ཀ་ལ། བཀའ་ཤག་གི་ངོས་ནས་རེ་བ་དེ་ག་རེ་རྒྱག་གི་ཡོད་ཟེར་ན། བཟང་ཕྱོགས་ཅིག་སྒང་ཁྲིད་ཐུབ་ཡག་གི་རེ་བ་རྒྱག་གི་ཡོད། ཨ་ནི་མིའི་སེམས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཅ་ལག་དང་འབྲེལ་བ་ཆགས་བསྡད་ཡོད་མ་རེད། དེ་ཡིན་ཙང་དུས་ཚོད་ཕྲན་བུ་འགོར་སྲིད་ཀྱི་རེད་དེ། ང་ཚོ་ཏན་ཏན་བཟང་ཕྱོགས་ལམ་ཁར་འགྲོ་ཐུབ་ཀྱི་རེད་ཟེར་ནས་ང་ཡིད་ཆེས་དེ་བྱེད་ཀྱི་ཡོད། དེ་ཡིན་དུས་ཁྱེད་རང་ཚོས་ཀྱིས་ལྷོད་པོ་བྱེད། ཨ་ནི་མང་ཚོགས་ནང་ལོགས་མགོ་རུ་དུ་བ་ཏོག་ཙམ་འཁྲུག་བསྡད་པ་ཡིན་ནའི་མང་ཚོགས་ནང་ལོགས་མ་འཁྲུག་པ་ཡིན་ན་གང་བྱས་ཡོད་མ་རེད། མི་མང་བརྟན་པོ་བྱས་ནས་བསྡད་བསྡད་པ་ཡིན་ན། གཞན་ཡང་བཀའ་ཤག་སྐབས་16་པའི་ལོ་ལྔའི་ནང་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀྱི་བར། འགྲོ་སྟངས་འགྲོ་ལུགས་ཚད་ལྡན་བཟོ་རྒྱུ་དང་མི་འབོར་གྲངས་ཐོ་ཚད་ལྡན་བསྡུ་རུབ་གནང་རྒྱུ་མ་ཟད། འདས་པའི་དུས་ཡུན་གྱི་ནང་གཞུང་ཞབས་ལས་བྱེད་པ་ཚོའི་སྒྲོམ་གཞི་བརྟན་པོ་བཟོས་གནང་ཡོད་པ་གསུངས་གནང་གི་འདུག། ད་ལྟ་འདས་པའི་ཟླ་བ་བརྒྱད་དགུ་ནང་ལོགས་ནས་ཟླ་བ་གསུམ་ལྷག་ཅིག་ང་ཚོ་ལས་བྱེད་རང་གི་སྒྲོམ་གཞི་དེ་ད་ག་རེ་ཟེར་ན་འདི་ང་ཚོའི་གི་ཨིན་ཇིན་ཟེར་རོ་དེ་རེད། མོ་ཊ་གི་ཨིན་ཇིན་ཟེར་རོ། ད་བོད་པའི་གི་སྒལ་ཚིགས་ཡིན་ཅེས་ལབ་གི་ཡོད་ར། ད་མིའི་གཟུགས་པོ་ལ་སྒལ་ཚིགས་མེད་ན་ཡོང་ཡ་མེད་དུས་འདི་ནི་ནང་བཞིན་བྱས་ནས་མོ་ཊ་ལ་ཨིན་ཇིན་མེད་ན་མོ་ཊ་ཁོ་རང་འགྲོ་ཡ་གང་ཡོད་མ་རེད་བ། ད་ཨིན་ཇིན་འདི་ལས་བྱེད་ཀྱི་དཔུང་སྡེ་དེ་ཆགས་ཀྱི་ཡོད་རེད་ད། ད་ཁོང་ཚོའི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཅིག་བཟོས་བཞག་པ་ཡིན་ན་དེ་ནི་པེ་ཊྲོལ་ཏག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 ་བླུགས་དང་ནི་ཁོ་འགྲོ་བསྡད་ཀྱི་རེད་ཏག་ཏག་བྱས་ནས། ད་ད་ལྟ་ག་བ་ག་བ་སླེབས་འགྲོ་ཡོད་མགོ་ཚོས་ཡ་ཡོད་མ་རེད། ལས་བྱེད་ཀྱི་དཀའ་ངལ་འདྲ་བོ་དེ་འདྲ་མང་ང་ཅིག་ཡོང་ཅིག་ད་འདི་ཚང་མ་ང་ཚོ་སེལ་བའི་སྐད་ཆ་ཡིན། བྱས་ཙང་ཁྱེད་རང་ཚོས་མི་གཞན་པ་སྐད་ཆ་དྲིས་རྗེས་བཀའ་ཤག་འདི་གི་གྲུབ་འབྲས་ད་ལྟ་བར་དུ་ལས་ཀ་ཤུགས་ཆེ་ཤོས་ཤིག་ག་རེ་བྱས་ཡོད་ཟེར་ན་འདིའི་འགྲོ་སྟངས་དེ་ང་ཚོས་བྱས་ཡོད་པ་རེད། དེ་བཞིན་ཡང་སྲིད་སྐྱོང་མཆོག་གིས་འདི་ཚེས་9་ཉིན་ཕུན་ཚོགས་གླིང་ན་གཞོན་50་བརྒལ་བ་ཞིག་ལ་དམིགས་བསལ་ཟུར་ཚོགས་སྐབས། བོད་མི་ཚོས་གཞན་བརྟེན་མ་དགོས་པར་རང་གི་རྣམ་དཔྱོད་བེད་སྤྱོད་བཏང་སྟེ། ཤེས་ཡོན་སློབ་སྦྱོང་དང་ཕྱོགས་མཚུངས་ལག་ཤེས་རིགས་ལ་སྦྱང་བརྩོན་གྱིས། རང་གི་འཚོ་ཐབས་དང་སྤྱི་ཚོགས་ལ་ཕན་པའི་ལས་དོན་གཉེར་ཞིང་། ཕུགས་ཕན་ལྡན་པའི་ལས་གཞི་བརྩམ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་འདུག། ད་འདི་གཞན་པ་ཞིག་ད་བརྟེན་མི་དགོས་བྱས། མ་འོངས་པ་ང་རང་ད་རྦད་བརྟེན་མི་དགོས་ལ་ནི་ཡོང་ཐུབ་པ་ཁག་པོ་རེད། དེ་རེད་དེ། ཡིན་ནའི་ང་རང་ཚོ་རྐང་པ་སྒང་ལངས་ཡ་ལ་ཡང་ག་རེ་ཞུ་དགོས། བསམ་བློ་བཏང་ཡང་འགོ་ཞིག་བཙུགས་དགོས། ལས་གཞི་ཡིན་ནའི་འགོ་ཞིག་བཙུགས་དགོས། འདི་བྱེད་མ་ཐུབ་པ་ཡིན་ན་འདི་འདྲའི་ཞིག་གང་ལྷག་བྱས་ང་ཚོའི་སྤྱི་ཚོགས་འདི་དཔེ་ག་སུ་རེད། ད་ཡ་ཡེ་མེད་མ་ཡེ་མེད་བྱས་སུ་རེད་ཤག་ཨ་ནི་ནུས་པ་ཡེ་བཏོན་མ་ཐུབ་མཁན་སུ་རེད་ཤག་གཅིག་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་མེད་ཀྱང་ཡང་རེད། དེ་འདྲ་ལབ་བསྡད་པ་ཡིན་ན་སྔས་མ་59་ལ་བོད་ནས་ཚུར་སླེབས་པ་དང་གཅིག་པ་རེད། དེ་དུས་ང་ཚོ་གས་ཁོ་ཤེས་ཀྱི་ཡོད་མ་རེད། ཚང་མ་ལམ་བཟོ་འགྲོ་རེད་པ། ལམ་བཟོ་མ་གཏོགས་ཅིག་གས་ཤེས་ཀྱི་ཡོད་མ་རེད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ཚེས་8་ཉིན་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ནང་ཕེབས་འབྱོར་བྱུང་སྟེ་གཞིས་ཁོངས་དེའི་དགོན་སྡེ་ཁག་ཏུ་གནས་གཟིགས་དང་། གཞིས་ཆགས་དེའི་སྡེ་ཚན་ཁག་སོ་སོའི་ལས་ཁུངས་སོགས་ལ་གཟིགས་ཞིབ་གནང་བ་མ་ཟད། འདི་ཚེས་10་ཉིན་གྱི་ཞོགས་པར་ཕུན་ཚོགས་གླིང་སློབ་གྲྭར་གཟིགས་སྐོར་དང་འབྲེལ། དགེ་སློབ་རྣམས་ལ་གསུང་བཤད་གནང་ཡོད་པ་རེད་འདུག་ལ། སྲིད་སྐྱོང་མཆོག་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ནང་ཉིན་གཉིས་ཀྱི་མཛད་རིམ་ཁག་ལེགས་གྲུབ་ཀྱིས། ཕྱི་ཚེས་10་ཉིན་གྱི་ཕྱི་དྲོ་གཞིས་ཁོངས་དེ་ནས་ཕེབས་ཐོན་གྱིས་མོན་པཊ་ཕན་བདེ་གླིང་དང་། དེ་ནས་བན་དྷ་ར་ནོར་རྒྱས་གླིང་བཅས་གཞིས་ཆགས་ཁག་གསུམ་གྱི་ནང་། འདི་ཚེས་15་བར་འཚམས་འདྲི་གཟིགས་སྐོར་གནང་རྒྱུའི་མཛད་རིམ་ཡོད་པ་རེད་འདུག་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16་པའི་ངོས་ནས་འདི་ལོ་སྤྱི་ཟླ་7་པ་ནས་བཟུང་། འབྱུང་འགྱུར་ལོ་གསུམ་གྱི་ནང་ལས་འཆར་བཀོད་སྒྲིག་གནང་ཆེད། རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་ཁག་གི་གནས་སྟངས་རྒྱུས་ལོན་གནང་ཆེད། འཚམས་འདྲི་གཟིགས་སྐོར་གནང་བཞིན་པ་ལྟར། ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་དབུས་ཀྱི་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་། འཚམས་འདྲི་གཟིགས་སྐོར་གནང་བ་དེ་ནི་ཁོང་སྲིད་སྐྱོང་གི་མཛད་ཁུར་བཞེས་པ་ནས་བཟུང་སྟེ། ས་གནས་ཁག་དེ་དག་གི་ནང་འཚམས་གཟིགས་གནང་བ་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།